འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་གི་བརྙན་ཐུང་འདི་བརྗོད་གཞི་གཙོ་བོ་གང་ཡིན་ཞུས་པ་ཡིན་ན། ད་ཁ་སང་ཁེ་ཉིན་དེ་ས་གནས་ནིའུ་ཡོག་ཏུ་དབུ་མའི་ལམ་མི་མང་ལས་འགུལ་ཁང་དང་མི་མང་དང་བླངས་ཚོགས་པ་འདི་གཉིས་ཐུན་མོང་གི་གོ་སྒྲིག་ཞུས་རྗེས། དཔལ་ལྡན་བཀའ་བློན་ཁྲི་ཟུར་སྐྱབས་རྗེ་མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་84ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་དུ་གཟབ་རྒྱས་ཞུས་གནང་ཡོད་རེད། ད་དེའི་སྐབས་ལ་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་ཟེར་ན་འདྲ། གང་ལྟར་ཁོང་གི་མཛད་པ་དང་འབྲེལ་བའི་སྒོ་ནས་གཏམ་བཤད་གནང་མཁན་མི་སྣ་མང་པོ་ཅིག་འདུག་སེ་གོ་སྒྲིག་གནང་ཤག་དེ་སོང་ཙང་དེའི་སྐབས་ཀྱི་ངས་བརྙན་ཐུང་ཆ་ཚང་ཅིག་འདུག་སེ་ལེན་ཡོད། ད་དེ་བརྙན་ཐུང་དེ་རིང་པོ་རབ་ཆགས་འདུག་དེ་སོང་ཙང་ཚན་པ་གཉིས་བྱས་བྱས་འདུག་སེ་གཟིགས་འབུལ་ཞུ་ཡ་ཡིན། ཚན་པ་དང་པོའི་ནང་ལོགས་ལ་གསུང་བཤད་གནང་མཁན་དེ་ལ་ང་རང་ཚོའི་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་བྱང་ཨ་རིའི་མི་མང་འབྲེལ་མཐུད་པ་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་བྱས། དེ་ནས་ཆབ་སྲིད་བཙོན་ཟུར་གྲགས་ཆེན་ངག་དབང་སངས་སྒྲོན་ལགས་བྱས། དེ་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྐུ་ངོ་འབུམ་རམས་པ་རྣམ་རྒྱལ་མཆོག་གྲུབ་ལགས་བྱས། ཁོ་རྣམ་ཚོ་གསུམ་གྱིས་གསུང་བཤད་གནང་བ་གཅིག་དང་པོ་གཟིགས་འབུལ་ཞུ་ཡ་ཡིན། གསན་རྒྱུ་དེ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། བརྙན་ཐུང་གཉིས་པ་དེའི་ནང་ལ་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གི་མཛད་པ་དང་འབྲེལ་བའི་གསུང་བཤད་གནང་མཁན་དེ་ལ་སྤྱི་ཟུར་ཧོར་གཙང་འཇིགས་མེད་ལགས་བྱས། ཨ་རིའི་རླུང་འཕྲིན་ཁང་གི་རྣམ་རྒྱལ་ཤཱསྟྲི་ལགས་བྱས། ད་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཟུར་པ་སྐུ་ངོ་ངག་དབང་རབ་རྒྱས་ལགས་བྱས། ཁོ་རྣམ་གསུམ་གྱིས་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གི་མཛད་པ་དང་འབྲེལ་བའི་སྐོར་ལ་གསུང་བཤད་གནང་བ་གཅིག་འདུག་སེ་གཟིགས་འབུལ་ཞུ་ཡ་ཡིན། དེ་ཡང་གསན་རྒྱུ་དེ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་ཞེས་བཅས་ཞུ་ཡ་དང་། ད་ལྟའི་བར་དུ་རྒྱབ་སྐྱོར་གནང་མཁན་དང་། ཨ་ནི་མཆན་འགོད་མཁན། དགའ་རྟགས་གནང་མཁན། བརྒྱུད་སྐུར་གནང་མཁན། གསར་དུ་ཚོགས་ཞུགས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཅེས་ཞུ་ཡ་ཡིན། ད་རེས་ད་ག་དཔལ་ལྡན་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་84ལ་ཕེབས་པའི་འཁྲུངས་སྐར་སྲུང་བརྩིའི་མཛད་སྒོ་ལ་ཡང་ཆེད་དུ་ཕེབས་པའི་སྐྱབས་ཡུལ་དགེ་འདུན་པ་རྣམ་པ་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་སྐུ་ངོ་རྣམ་རྒྱལ་ལགས་དབུས་པའི་སྐུ་མགྲོན་རྣམ་པ། ད་ག་ནང་བདག་གི་གཞུང་ཞབས་ཟུར་པ། ནིའུ་ཡོག་ནིའུ་ཇར་སི་ནང་ལ་ཡོད་པའི་ཚོགས་པ་ཆེ་ཁག་གི་ཚོགས་གཙོ་རྣམ་པ། ཨ་ནི་མི་མང་བཅས་ཚང་མ་ལོག་ལ་ཡ་ཐོག་མར་ངས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་རིན་པོ་ཆེ་གི་མཛད་པ་ནི་མཐའ་ཡས་པ་རེད། ང་ཚོས་ཞུ་ཐུབ་ཡ་གང་ཡང་ཡོད་མ་རེད། ད་ལྟ་གོང་དུ་གསུང་མཁན་མང་པོ་ཅིག་གིས་གསུངས་ཙང་ཨ་ནི་ཞུ་ཡ་ཟེར་མེད་བསྡད་པ་རེད་ཅིག་འདུག་ཆགས་ཤག་ཡིན་ནའི་སྟབས་ཡག་ནི་ང་ལ་ཡ་ག་རེ་གསུངས་པ་རེད་ཟེར་ན། 2011ནས་དགའ་ལྡན་ཕོ་བྲང་ལ་ཕྱག་ལས་གནང་ནས་ད་ལྟ་བར་དུ་ག་རེ་གནང་གི་ཡོད་རེད་ཟེར་ནས། ད་འདི་སྐད་ཆ་རྒྱས་པ་ཞིག་ལོག་བྱས་ཞུས་པ་ཡིན་ན། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ད་ལྟ་ཕྱག་ལས་ག་རེ་གནང་གི་ཡོད་རེད་ཟེར་གྱི་འདི་རེད། བྱས་ཙང་འདི་ཡིན་དུས་ད་འདི་ཞུ་གི་ཅིག་གི་འདི་བ་ཡང་ལྟ་ས་ཟེར་གྱི་མི་འདུག་ངས་དེ་ཞུ་ཡ་འདི་གཞི་བཅོལ་ས་གཙོ་བོ་དེ། བདག་ཉིད་ཆེན་པོ་སློབ་དཔོན་ཟམ་གདོང་རིན་པོ་ཆེ་ཞུ་ཡག་གི་རིན་པོ་ཆེའི་སྐུ་སྒེར་གྱི་གཞུང་འབྲེལ་གྱི་དྲ་རྒྱ་ཞིག་འདུག་དེའི་དྲ་རྒྱའི་གནས་ཚུལ་དང་། ཨ་ནི་རང་ཉིད་ཀྱིས་ལོ་35རིང་གང་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་ལས་ཀ་བྱས་ནས་ཕྲ་ལ་ཕྲན་བུའི་རྒྱུས་མངའ་ཡོད་པ་དེ་གའི་གཞི་ལ་བཅོལ་བྱས། ཨ་ནི་ང་རས་གང་ཐུབ་ཐུབ་ཅིག་སྙིང་བསྡུས་བྱས་བྱས་ཞུ་ཡ་འབད་བརྩོན་ཞུ་གི་ཡིན། ད་དང་པོ་དེ་ལ་ཡ། དགའ་ལྡན་ཕོ་བྲང་ཟེར་བྱས་ལབ་པའི་སྐབས་ལ་ཡ། ད་ད་ལྟ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྒྱ་གར་གཞུང་ལ་ཁྲིམས་མཐུན་དེབ་སྐྱེལ་གནང་བའི་སྒྲིག་འཛུགས་ཅིག་ཆགས་བསྡད་ཡོད། དགའ་ལྡན་ཕོ་བྲང་དེ། དེ་འདྲ་ཡིན་དུས་རིན་པོ་ཆེ་ཕ་གིར་ཕེབས་ཡག་དེ་ག་འདྲས་ཕེབས་པ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་རང་གི་མཚན་ཐོག་ནས་རིན་པོ་ཆེ་དགའ་ལྡན་ཕོ་བྲང་ལ་ཡ་ཕྱག་ལས་གནང་དགོས་ཡག་གི་བསྐོ་བཞག་གི་ཕྱག་བྲིས་ཅིག་གནང་ཡོད་རེད། དེའི་ཕྱག་བྲིས་དེའི་ནང་ལ་ཡ་ག་རེ་འཁོད་ཡོད་རེད་ཞུས་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩའི་ཚོགས་གཙོ་དང་པོ་ཡིན་པའི་ཆ་ནས། ཟམ་གདོང་རིན་པོ་ཆེ་ལ་འདེམས་ཐོན་ཚོགས་གཙོ་ལོ་3རིང་བསྐོ་གཞག་བྱ་རྒྱུ་ཡིན། ལས་དོན་ནི་དགའ་ལྡན་ཕོ་བྲང་གི་ཉིན་རེའི་འཛིན་སྐྱོང་ལས་དོན་ལ་ལྟ་ཞིབ་དང་། ཡིད་ཆེས་དགེ་རྩའི་ཡིག་ཐོག་ཁྲིམས་ལུགས་སུ་གསལ་བ་ཇི་བཞིན་དབང་ཚད་བེད་སྤྱོད་བཏང་ནས་ལས་ཀ་བྱེད་རྒྱུ་ཟེར་ཡ་འདི་སྐྱབས་མགོན་རིན་པོ་ཆེ་གིས་བསྐོ་གཞག་གནང་བའི་ཚིག་དོན་ཇི་མ་ཇི་བཞིན་འདི་འོ་འདི་འཁོད་བསྡད། དེ་ཡིན་དུས་ད་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩ་ཟེར་ཡ་འདི་ནམ་རྒྱུན་ཨིན་ཇིའི་ནང་ལ་ཡ་དགའ་ལྡན་ཕོ་བྲང་ཊ་རསི་ཊི་ཟེར་ཡ་དེ་རེད། དེ་ནས་ཚོགས་གཙོ་དང་པོ་ཟེར་ཡ་དེ་First Chairperson ཟེར་ཡ་དེ་སྐྱབས་མགོན་རིན་པོ་ཆེ་གནང་གི་ཡོད་རེད། ད་དེའི་ནང་ལ་ཡང་འདེམས་ཀའི་ཚོགས་གཙོ་ཟེར་དེ་ནམ་རྒྱུན་ཨིན་ཇིའི་ནང་ལ་ཞུ་ཡག་གི་Alternative Chairperson ཟེར། ད་རིན་པོ་ཆེ་གི་ཐུགས་འགན་རྐང་འདི་འོ་འདི་གནང་གི་ཡོད། བྱས་ཙང་འདི་འདྲ་ཡིན་དུས་ཨ་ནི་ཁྲིམས་སྒྲིག་ནང་ལ་ག་རེ་གསལ་བ་ནང་ལྟར་གྱི་དེའི་དབང་ཚད་ཀྱི་ཐོག་ནས་ཨ་ནི་ཕྱག་ལས་གནང་དགོས་ཀྱི་ཡོད་ཟེར་ཡག་འདི་སྐུ་མདུན་གྱིས་ད་བསྐོ་བཞག་གནང་བའི་ཕྱག་བྲིས་འདི་ནང་ལ་ཡང་འདི་ཆགས་བསྡད། བྱས་ཙང་འདི་ཡིན་དུས་ད་འདིའི་ནང་ལོགས་ལ་ཡང་ད་དགའ་ལྡན་ཕོ་བྲང་གི་ ཐུགས་འགན་གཙོ་བོ་དེ་ག་རེ་རེད་ཟེར་འདི་རེད། རིན་པོ་ཆེ་མར་བསྐོ་བཞག་གནང་བ་རེད་བ། ད་བསྐོ་བཞག་གནང་ཡོང་དུས་ལས་འགན་གཙོ་བོ་དེ་ག་རེ་རེད་ལབ་ཡོང་དུས་ད་མར་སྙིང་བསྡུས་བཟོས་པ་ཡིན་ན། རྡོག་རྡོག་སྙིང་བསྡུས་བཟོས་པ་ཡིན་ན་དོན་དག་ལྔ་ལ་ཡང་ཆགས་ཀྱི་ཡོད། དེ་གཅིག་དེ་ག་རེ་རེད་ཟེར་ན། དགའ་ལྡན་ཕོ་བྲང་དང་ཏཱ་ལའི་བླ་མའི་ཡིད་ཆེས་དགེ་རྩའི་ལྷན་ཚོགས་ཀྱི་ཚོགས་འདུ་གཙོ་སྐྱོང་གནང་ཡོད། ད་དགའ་ལྡན་ཕོ་བྲང་གི་འབྲེལ་ཡོད་དྲུང་ཆེ་རྣམ་པ་དང་འདི་ཚོ་ཚོགས་འདུ་ག་དུས་ཚོགས་པ་ཡིན་ནའི་ལས་ཚོགས་འདུ་འདི་རིན་པོ་ཆེ་གིས་གཙོ་སྐྱོང་གནང་དགོས་ཡོད། འདི་གཅིག་རེད། ཡིག་ཚང་གི་ཚོགས་འདུ་གལ་ཆེ་ཁག་ལ་ཕེབས་ཞུགས་གནང་རྒྱུ། དགའ་ལྡན་ཕོ་བྲང་གི་ད་ཆེ་འབྲིང་ཆུང་གསུམ་གྱི་ཚོགས་འདུ་ག་འདྲས་ཚོགས་པ་ཡིན་ནའི་རིན་པོ་ཆེ་ཚོགས་འདུ་ལ་ཡང་ཕེབས་དགོས་ཡོད་རེད། གསུམ་པ་དེ་ཨ་ནི་དགའ་ལྡན་ཕོ་བྲང་གི་དཔལ་འབྱོར་སོགས་ཁྲིམས་མཐུན་གྱི་ལས་ཀ་དེ་གས་དེ་ཁྲིམས་མཐུན་བཟོ་ཐབས་ལ་ཡང་ལམ་སྟོན་གནང་རྒྱུ་ཞེས་དེ་དོན་དག་གཅིག་རེད། དེ་ནས་གཅིག་ལ་ག་རེ་ཡོད་རེད་ཟེར་ན། ཁྲིམས་མཐུན་ལས་དོན་སོགས་ལ་ཡང་ལམ་སྟོན་གནང་རྒྱུ་ཟེར་དོན་དག་གཅིག་བྱས། དེ་ནས་གཅིག་དེ་ག་རེ་རེད་ཟེར་ན། རྡོ་རྗེ་གདན་གྱི་ལས་འཆར་ལ་ཡང་ཨ་ནི་ལམ་སྟོན་གནང་ཡ་དེ་རེད། ད་རྡོ་རྗེ་གདན་གྱི་ལས་འཆར་ཟེར་དུས་དེ་ག་རེ་རེད་ཟེར་ན། ལོ་འདིའི་ད་ལོའི་སྤྱི་ཟླ་དང་པོའི་ཚེས་3ལ་ཡང་གནས་མཆོག་རྡོ་རྗེ་གདན་ལ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ནས་ལས་འཆར་འདི་དབུ་འཛུགས་གནང་། བྱས་ཙང་རྡོ་རྗེ་གདན་གྱི་ལས་འཆར་ཟེར་འདི་ང་ཚོས་གོ་བདེ་ཅེས་ཞུ་གི་ཡོད་རེད། ཡིན་ནའི་འདིའི་ཁྲིམས་ཐོག་མིང་ལ་ཡང་ག་རེ་ཡོད་རེད་ཟེར་ན། ༸གོང་ས་ཏཱ་ལའི་བླ་མ་བོད་དང་རྒྱ་གར་གནའ་བོའི་རིག་གཞུང་གི་བསྟི་གནས་ཟེར་ཡ་ད་རྡོ་རྗེ་གདན་གྱི་ལས་འཆར་ཟེར་འདི་རེད། ཨིན་ཇིའི་ནང་ལ་ཡང་Dalai Lama Center for Tibetan and Ancient Indian Wisdom ཟེར་འོ་ད་འདིའི་ཐུགས་འགན་བཞེས་རྗེས་ཕྱག་ལས་རྡོག་རྡོག་འདི་འདི་གས་འདི་རེད། ད་རིན་པོ་ཆེའི་ཐུགས་འགན་འདི་སྙིང་བསྡུས་ཞུས་པ་ཡིན་ན། ད་དེ་ནས་ཞོར་ལ་ཡང་ཨ་ནི་རིན་པོ་ཆེ་འདི་རྒྱ་གར་ནང་ལ་ཡང་སྐད་གྲགས་ཡོད་པའི་ཐེབས་རྩ་ཁང་ཁ་ཤས་ཅིག་གི་ཐུགས་འགན་བཞེས་རྗེས་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་བསྐྱེད་དམ་བཅའ་བཞི་སྒྲུབ་ཡག་ཐོག་ལ་ཡང་ད་རིན་པོ་ཆེ་འདི་ཉིན་མཚན་དུས་དྲུག་ད་འགུལ་སྐྱོད་མ་སྐྱོན་ན་མ་གཏོགས་རིན་པོ་ཆེ་གི་མཛད་པ་ཡོངས་རྫོགས་འདི་རྒྱལ་བ་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་བཞི་སྒྲུབ་གནང་ཡག་ལ་ཡང་ཕྱག་རོགས་གནང་གི་ཡོད་རེད། ད་འདིའི་ནང་ནས་དཔེ་མཚོན་རོབ་ཞུས་པ་ཡིན་ན། ད་ཐུགས་བསྐྱེད་དམ་བཅའ་བཞི་དེ་ནི་རྣམ་པ་ཚོས་མ་མཁྱེན་པ་ཡོད་མ་རེད། ཨ་ནི་གཅིག་འདི་ག་རེ་རེད་ཟེར་ན། འགྲོ་བ་མིའི་བཟང་སྤྱོད་གོང་འཕེལ་གཏང་ཡག་དེ་རེད། ཆོས་ལུགས་མཐུན་སྒྲིལ་རེད། བོད་ཀྱི་ཆོས་དང་རིག་གཞུང་ཁོར་ཡུག་དང་བཅས་པ་སྲུང་སྐྱོབ་བྱེད་ཡག་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་གནང་ཡག་འདི་གའི་བཞི་འདི་ད་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེའི་རིང་གི་མཛད་པ་གཙོ་བོ་ཆགས་བསྡད་ཡོད་རེད་པ། ད་འདི་གའི་བཞི་ལ་ཡང་ཕྱག་རོགས་གནང་མཁན་མང་པོ་ཡོད་པའི་ནང་ནས་ད་གལ་ཆེ་ཤོས་ཕྱག་རོགས་གནང་མཁན་མཆོག་ཏུ་གྱུར་པ་འདི་ད་ལྟ་ལས་འགན་གྱི་ཆ་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་གནང་གི་ཡོད་རེད། ད་ངས་ད་ལྟ་འདི་ཞུས་སོང་ང་། ཨ་ནི་འདི་ད་འདི་འདྲས་ཅིག་ཕྱག་རོགས་གནང་དུས་ཕྱག་རོགས་གནང་མཁན་གྱི་མི་འདི་ལ་ཡང་སྤྱི་ཚོགས་ནང་ལ་མཐོང་ཅིག་དགོས་ཀྱི་ཡོད་རེད། སྤྱི་ཚོགས་ནང་ལ་ཤུགས་རྐྱེན་ཅིག་དགོས་ཀྱི་ཡོད་རེད། ཨ་ནི་ད་ག་ནང་ལྟར་གྱི་མི་འདིའི་ད་ཤེས་བྱ་ཡོན་ཏན་ད་དེ་ཤག་སྐད་ཆ་བཤད་པའི་གཟུངས་གཞུག་ཅིག་དགོས། སོ་སོའི་གཟུངས་གཞུག་འདིའི་ནང་ལ་ཡང་ཚད་དང་ལྡན་པ་ཅིག་དང་ཤུགས་རྐྱེན་བཏང་ཐུབ་པ་ཅིག་ཡོད་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་རྟོགས་པའི་ཐོག་ནས་ཕྱག་རོགས་གནང་ཐུབ་ཡོད། བྱས་ཙང་འདི་འདྲ་ཡིན་དུས་རིན་པོ་ཆེ་གི་འདིའི་ནང་ལ་ཡང་ག་རེ་ཟེར་ན། རྒྱ་གར་ནང་ལ་ཡང་ཚོགས་པ་གཅིག་གི་ཚེ་དང་ཡེ་ཤེས་དགེ་རྩ་ཟེར་ཡག་ཚོགས་པ་གཅིག་གི་ཚོགས་གཙོ་གནང་གི་ཡོད་རེད། ད་བྱས་ཙང་ཚེ་དང་ཡེ་ཤེས་དགེ་རྩ་ཟེར་ཡག་འདི་གཙོ་བོ་དེ་ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་འདི་ད་དེ་ཤག་གི་སློབ་གྲྭ་ཁག་ནང་ལ་ཡང་ཨ་ནི་གོང་འཕེལ་བཏང་ཡག་ད་ལྷག་པར་དུ་ཕྱི་རྒྱལ་ཡུལ་གྲུ་ནང་ལ་ཡང་Mind and Life འདིའི་ཚོགས་པའི་ཐོག་ནས་ཧ་ལས་མི་དགོས། ད་ཡིན་ནའི་རྒྱ་གར་ནང་ལོགས་ལ་ཡང་ཨ་ནི་འདི་ག་རེ་ཟེར་ན། གོང་འཕེལ་བཏང་གནང་ཡག་ཐོག་ལ་དགོངས་གཞི་གནང་ལ་རིན་པོ་ཆེ་གིས་འདིའི་ཐོག་ལ་ཡང་ཕྱག་ལས་ཆེན་པོ་ཅིག་གནང་གི་ཡོད་རེད། དེ་ནས་ཚང་མས་མཁྱེན་གྱི་རེད། ད་ལྟ་ད་གིན་འདིའི་ནང་ལ་བསྟན་སོང་ང་། ད་ལྟ་རྒྱ་གར་གྱི་ད་ལྟ་གྲུབ་ཐོག་ལ་ཡང་འཛམ་བུ་གླིང་ལ་ཡང་སྐད་གྲགས་ཡོད་པ་Krishnamurti Foundation འདིའི་རིན་པོ་ཆེ་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་གནང་གི་ཡོད་རེད། འདི་ཚོགས་མི་གནང་གི་ཡོད་པའི་རྒྱུ་མཚན་གྱི་ཐོག་ནས་Krishnamurti གི་ལྟ་གྲུབ་ཀྱི་ཁྱབ་སའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་དེ་ཤག་རྒྱ་གར་ནང་ནས་རིན་པོ་ཆེ་འདི་Krishnamurti གི་སྐུ་ཚབ་ལྟ་བུ་ལ་ཡང་ངོས་འཛིན་ཞུ་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་འདི་སྐུ་ཚབ་ལྟ་བུ་ལ་ངོས་འཛིན་ཞུ་བའི་ཤུགས་རྐྱེན་དེ་ཡོད་དུས། ཚོགས་པ་འདིས་རྒྱ་གར་གྱི་ས་གནས་འདྲ་མི་འདྲ་ལ་སྐོང་ཚོགས་བྱས་པའི་ཚོགས་འདུའི་ནང་ལ་ཕེབས་རྗེས་ཨ་ནི་ལམ་སྟོན་གནང་ཡག་ཨ་ནི་ལྷག་པར་དུ་རྒྱ་གར་གྱི་གནའ་བོའི་རིག་གཞུང་ཐོག་ལ་ཡང་ཟམ་གདོང་རིན་པོ་ཆེ་མཁས་པ་ཆེན་པོ་ཡིན་དུས་འདི་འདྲའི་ཐོག་ལ་ཡང་ལམ་སྟོན་གནང་ཡག་ཨ་ནི་འདི་གས་རྒྱ་གར་གྱིས་ཡག་པོ་བྱེད་ཐུབ་པ་ཡིན་ན། འཛམ་གླིང་ནང་གི་བླ་མ་ལྟ་བུ་འདི་ཨ་ནི་རྒྱ་གར་གྱིས་བྱེད་ཐུབ་ཀྱི་རེད་ད་ཞེས་ལམ་སྟོན་གནང་བའི་བཀའ་དྲིན་ལ་བརྟེན་ནས་ད་དེ་ཤག་རྒྱ་གར་ནང་དང་ཨ་ནི་ད་ག་ནང་དང་ལ་དྭགས་དང་མོན་ཡུལ་ལ་ཡ་མི་ཚོའི་ཀླད་པའི་ནང་ལ་ཡ་གཉིད་སད་པ་ལྟ་བུའི་གྲུབ་འབྲས་ཐོན་པ་འདི་འདྲས་བྱུང་ཡོད་རེད། ད་ད་ག་ནང་ལྟར་གྱི་རིན་པོ་ཆེ་བཞུགས་སྒར་རྡ་རམ་ས་ལར་བཞུགས་པའི་སྐབས་ལ་ཡིན་ནའི་རེད། ག་པར་བཞུགས་པ་ཡིན་ནའི་ད་འདི་ནང་ལ་རྒྱལ་སྤྱིའི་མཁས་པ། རྩོམ་པ་པོ། ད་བོད་པའི་ཚོགས་པ་འདྲ་མི་འདྲ་བཅར་བྱས་ལམ་སྟོན་ཞུས་པའི་སྐབས་ལ་ཡང་རིན་པོ་ཆེ་གིས་མར་བཀའ་གནང་ཡ་འདི་ག་འདི་ད་རྒྱལ་བ་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་བཞིའི་ཐོག་ལ་ཡང་ག་འདྲས་སྒྲུབ་དགོས་ཀྱི་ཡོད་ལམ་སྟོན་གནང་ཡོང་དུས་འདིའི་ཐོག་ལ་ཡང་ཧ་ཅང་གི་ཤུགས་རྐྱེན་ཆེན་པོ་ཡོང་གི་ཡོད་རེད། ད་ད་ག་ནང་ལྟར་གཙུག་ལག་སློབ་གྲྭ་རེད། སྤྱི་ཚོགས་ཞབས་ཞུའི་ཚོགས་པ་ཁག་གི་ཚོགས་འདུ་ཆེ་ཕྲ་མཐའ་དག་ལ་ཕེབས་ནས་ད་ ད་འགྲོ་བ་མིའི་བཟང་པོའི་ཡོན་ཏན་གོང་འཕེལ་གཏོང་ཡ་ཟེར་གཙོ་བོ་དེ་འཇིག་རྟེན་ཀུན་ཁྱབ་ཀྱི་འདུ་ཤེས་ཟེར་ཡ་དེ་དང་འཇིག་རྟེན་ཀུན་ཁྱབ་ཀྱི་འདུ་ཤེས་ཟེར་ཡ་གི་རིན་པོ་ཆེ་གི་དགོངས་པ་དེའི་ཐོག་ནས་ད་རྒྱ་གར་ནང་ལ་ཡ་རིན་པོ་ཆེ་གི་ཧ་ལས་པའི་མཛད་རྗེས་ཆེན་པོ་བསྐྱངས་ཀྱི་ཡོད་རེད། ཨ་ནི་ད་ག་ནང་ལྟར་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ནས་ཞུས་པ་ཡིན་ནའི་རིན་པོ་ཆེ་གིས་ད་ག་འདྲ་ཅིག་རྒྱ་གར་དང་བོད་པ་ལྷག་པར་དུ་ལ་དྭགས་དང་མོན་ཁུལ་ལ་ཡ་ད་རྣམ་པ་ཚོའི་བརྙན་ཐུང་དུ་གཟིགས་པ་ཡིན་ན་རིན་པོ་ཆེ་གིས་དམིགས་བསལ་གྱི་མཛད་པ་བསྐྱངས་པ་དེ་ནུས་པ་དེ་ད་མེ་ཏོག་དུ་མ་སོང་ནས་དེ་ཤ་རྒྱས་བྱས་ནུས་པ་དེ་ཐོན་པའི་སྒང་ཆགས་ཡོད་རེད། ད་ད་ག་ནང་ལྟར་གྱི་ཐུགས་བསྐྱེད་དམ་བཅའ་གཞན་དག་གི་ཐོག་ནས་ཞུས་པ་ཡིན་ན་ད་རིན་པོ་ཆེ་འདི་ད་ལྟ་འདི་གྷན་དྷི་གི་ད་རྗེས་འཇུག་པའི་ནང་ནས་ཕུལ་དུ་བྱུང་བ་རེད། རྒྱ་གར་ཚང་མས་དད་པ་ཞུ་གི་ཡོད་དུས་འདི་འདྲའི་ཤུགས་རྐྱེན་ཡོད་དུས་རིན་པོ་ཆེ་གི་ཆོས་ལུགས་མཐུན་སྒྲིལ་གྱི་ལྟ་གྲུབ་འདི་ཨ་ནི་གྷན་དྷིའི་བཞེད་པ་དང་སྐྱབས་མགོན་རིན་པོ་ཆེའི་དགོངས་པ་ཟུང་འབྲེལ་གནང་བྱས་རྗེས་རྒྱ་གར་ནང་ལ་ཡ་ད་གང་ལྟར་མཛད་པ་རླབས་ཆེན་བསྐྱངས་བྱས་རྗེས་འདི་འདྲས་བྱས་རྗེས་ཕྱག་རོགས་གནང་གི་ཡོད་རེད། ཨ་ནི་ད་ག་ནང་ལྟར་བོད་ཀྱི་ཆོས་དང་རིག་གཞུང་ཟེར་དེ་ནས་ཆ་བཞག་པ་ཡིན་ན་ཨ་ནི་རིན་པོ་ཆེ་གིས་ད་སྤྱི་བཏང་བཀའ་སློབ་གསུང་བཤད་དེ་ད་ལོ་མང་པོའི་སྔོན་ནས་གནང་གི་ཡོད་རེད་པ། ད་ཡིན་ནའི་ལས་དངོས་སུ་ཆོས་ཕྱོགས་ཀྱི་ཐོག་ནས་ཆོས་འབྲེལ་གནང་ཡ་འདི་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་བཀའ་འཁྲོལ་དུ་མ་སོང་ནས་གནང་བྱས་ད་རིན་པོ་ཆེས་གསུང་ཆོས་གནང་ན་ཡག་པོ་འདུག་བྱས་བྱས་དེ་ནས་བྱས་བྱས་ད་གདན་ས་གྲྭ་ཚང་ཁག་གཙོས་པའི་ད་མདོ་སྔགས་ཀྱི་གཞུང་ཨ་ནི་ད་ག་ནང་བློ་སྦྱོང་གི་ཉམས་ལེན་འདི་འདྲའི་ཐོག་ལ་ཡ་རིན་པོ་ཆེ་གིས་བཀའ་སློབ་གནང་བྱས་རིན་པོ་ཆེ་གིས་ད་གིན་ཞུས་པའི་བདག་ཉིད་ཆེན་པོ་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་མཛད་བརྒྱ་ལ་ཡ་བལྟས་བྱས་མར་སྡོམ་བརྒྱབ་པ་ཡིན་ན་ད་2013ལ་ཡ་དངོས་སུ་བཀའ་ཆོས་གནང་ཡག་གི་དབུ་ཚུགས་ནས་ད་ལྟ་བར་དུ་ཁྱོན་བསྡོམས་པའི་གསུང་ཆོས་ཆེ་ཆུང་ཁག་75ཙམ་ཞིག་གནང་བའི་བཟོ་འདྲ་ཅིག་དྲ་རྒྱ་འདིའི་ནང་ལ་ཡ་གསལ་གྱི་འདུག་དེ་འདྲ་རེད། ད་ད་ག་ནང་ལྟར་གྱི་བོད་ཀྱི་ཁོར་ཡུག་དང་ཨ་ནི་བོད་དོན་ཐོག་ནས་ཆ་བཞག་ན་ད་ཚོགས་འདུ་ག་འདྲས་ཅིག་ཕེབས་ཡིན་ནའི་རིན་པོ་ཆེ་གི་གསུང་ཡག་གཙོ་བོ་ག་རེ་ཟེར་ན་འཛམ་གླིང་གི་ཁོར་ཡུག་ཐོག་ནས་ཆ་བཞག་པ་ཡིན་ན་བོད་དེ་འཛམ་གླིང་གི་སྣེ་གསུམ་པ་ཡིན་པ། དེའི་ཆ་ནས་བོད་ཀྱི་ཁོར་ཡུག་འདི་འཛམ་གླིང་རྒྱལ་སྤྱིའི་ཐོག་ལ་ཡང་དམིགས་བསལ་གྱི་འབྲེལ་བ་ཆགས་ཡོད། ད་ག་ནང་ལྟར་གྱི་བོད་ཀྱི་ཆུ་བོའི་ཆུ་འདི་ག་ཆ་བཞག་པ་ཡིན་ན་ཨེ་ཤེ་ཡ་གི་ཆུ་བོའི་འབྱུང་ཁུངས་ཡིན་པ། དེའི་རྒྱུ་མཚན་གྱི་ཆ་ནས་རྒྱ་གར་དང་རྒྱ་ནག་ལ་སོགས་པའི་ཁྱིམ་མཚེས་རྒྱལ་ཁབ་མི་ས་ཡ་མང་པོའི་སྲོག་ཏུ་མ་སོང་ནས་ཨ་ནི་བོད་ཀྱི་ཆུ་ལ་ཡང་བརྟེན་བསྡད་ཡོད། ད་འདི་འདྲས་ཀྱི་བཀའ་སློབ་གནང་ཡོང་དུས་ངས་ད་གིན་ཞུས་བཀའ་སློབ་གནང་མཁན་འདི་མ་འདྲ་བ་ཞིག་ཡོད་པ་ཡིན་དུས་འདི་ཧ་ཅང་གི་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་འདུག་དེ་ནས་རྒྱ་གར་ནང་ལ་ཡང་ད་ལྟ་སན་ཅི་ཡུ་ནི་ཝར་སི་ཊི་ཟེར་བྱས་སློབ་གྲྭ་སྐད་གྲགས་ཆེན་པོ་གཅིག་གིས་རིན་པོ་ཆེ་གི་མཚན་གནས་འདི་དེ་ཤ་ག་རེ་ཟེར་ན་ཅང་སི་ལར་རེད་ཤག་ལྷག་པའི་རིགས་བདག་འོ་ད་སློབ་གྲྭ་འདིའི་ཐོག་ནས་ཡིན་པ་ཡིན་ནའི་ལས་ག་རེ་ཟེར་ན་རིན་པོ་ཆེ་གིས་ཨ་ནི་ཆོས་ལུགས་ཐོག་ལྷག་པར་དུ་སློབ་གྲྭ་འདིའི་ཁྱད་ཆོས་གཙོ་བོ་དེ་ག་རེ་འདུག་ཟེར་ན་རྒྱ་གར་ནང་ལ་བྱུང་བའི་ཆོས་ལུགས་སྐོར་གྱི་སློབ་སྦྱོང་བྱེད་ཀྱི་ཡིན་ན་ཨ་ནི་སན་ཅི་ཡུ་ནི་ཝར་སི་ཊི་ནང་འགྲོ་དགོས་འདུག་བ། བྱས་ཙང་དེ་ཡིན་དུས་རིན་པོ་ཆེ་ལ་ཡང་འདིའི་ཅང་སི་ལར་གྱི་མཚན་གནས་ཡིན་དུས་ཨ་ནི་འདིའི་ནང་ལ་ཡང་བཀའ་སློབ་གནང་ཡོང་དུས་ཨ་ནི་རྒྱ་གར་ཚོ་ངས་ད་གིན་ཞུས་ཀྱི་གཉིད་ལས་སད་པའི་གྲུབ་འབྲས་འདི་ཐོན་ཡོད་རེད་ཟེར་བྱས་འདི་འདྲས་ཞུ་ཡ་གཅིག་ཡིན། ཨ་ནི་དེ་ནས་རིན་པོ་ཆེ་གིས་དཔེར་ན་རྒྱ་གར་གནའ་བོའི་རིག་གཞུང་གི་ད་ལམ་སྟོན་གྱི་ལྟ་བུ་ཆགས་བསྡད་ཡོད་རེད། དཔེར་ན་དགའ་ལྡན་ཕོ་བྲང་ངས་གོ་ཡག་བྱས་པ་ཡིན་ན། དགའ་ལྡན་ཕོ་བྲང་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཡང་རིན་པོ་ཆེ་གིས་དབུ་ཁྲིད་པའི་རྒྱ་གར་གྱི་གནའ་བོའི་རིག་གཞུང་གི་ཨ་ནི་མཚན་ལྡན་གྱི་མཁས་པའི་ཚོགས་ཆུང་ཞིག་འདུག་ཨ། ད་ཚོགས་ཆུང་འདིའི་ཐོག་ནས་རྒྱ་གར་གྱི་རྟོག་གེ་སྡེ་ལྔ་ལ་སོགས་པའི་རིག་གཞུང་འདི་གས་འདི་སློབ་ཚན་གྱི་ངོ་བོར་བཟོས་བྱས་སློབ་གྲྭ་ཁག་ནང་ལ་ཡང་ག་འདྲས་བྱས་བྱས་སྤེལ་དགོས་ཀྱི་རེད་ཟེར་ཡ་འདི་ད་ངས་གོ་ཐོས་བྱས་པ་ཡིན་ན་འདི་གནད་ཡོད་དང་བཀའ་མོལ་གནང་བྱས་ད་ལྟ་སློབ་དེབ་བཟོ་ཡ་ལ་ཡང་བང་བསྒྲིགས་བཞག་པ་རེད་ཤག་འདི་འདྲ་ཡིན་དུས་ད་རིན་པོ་ཆེ་གི་མཛད་པ་ཆ་ཚང་ཞུ་དགོས་བྱུང་ན་ཡོང་གི་མི་འདུག་ད་ང་རས་གང་བསྡུས་བསྡུས་ད་རིན་པོ་ཆེ་གི་དེ་ཤག་ག་རེ་གནང་གི་ཡོད་རེད་ཟེར་ཡ་དེ་ཞུས་པ་ཡིན་ན་ད་འདི་འདྲས་ཅིག་གི་ཐོག་ནས་མཐོང་གི་འདུག་ད་འདི་གས་འདི་ཚུར་སྡོམ་བརྒྱབ་བྱས་ཞུས་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོའི་ཐུགས་བསྐྱེད་དམ་བཅའ་བཞི་གི་ཕྱག་རོགས་གནང་མཁན་ད་བོད་པའི་སྤྱི་ཚོགས་ནང་ལ་ཡང་མང་པོ་ཡོད་ཀྱི་རེད། དེ་ལས་འདི་གས་ནང་ནས་ཕུལ་དུ་བྱུང་བ་འདི་ང་རང་སྒེར་གྱི་ལྟ་སྟངས་ལ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལས་ལྷག་པ་མི་འདུག་ང་ལ་ཡང་སྡོམ་རག་ཡ་གཅིག་དེ། དེ་ནས་སྡོམ་རག་ཡ་གཅིག་དེ་ག་རེ་ཡོད་རེད་ཟེར་ན། དཔེར་ན། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་དགོས་ཀྱི་ཡོད་ན་རྒྱལ་བ་རིན་པོ་ཆེ་གི་ཐུགས་གཏིང་གི་དགོངས་པ་བཞེས་སྟངས་འདི་སྟར་ཁུང་རྒྱབ་ལ་ཡང་མིག་ཡོད་པ་ནང་ལྟར་བྱས་མཐོང་དགོས་ཀྱི་ཡོད་རེད་བ། འོ་ད་འདི་འདྲས་ཀྱི་གཟིགས་ཐུབ་མཁན་དེ་ཡང་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡིན་ཞིག་མི་འདུག་འདི་འདྲས་ཀྱི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་རེས་དེ་ཡང་ཨ་ནི་ག་རེ་ཟེར་ན་ས་གནས་དབུ་མའི་ལམ་མི་མང་ལས་འགུལ་ཁང་དང་ནིའུ་ཡོག་ནིའུ་ཇར་སི་གི་དང་བླངས་མི་མང་གི་འདི་འདྲས་ཀྱི་ཨ་ནི་གྲ་རྒྱས་པ་ཅིག་འཁྲུངས་སྐར་གོ་སྒྲིག་གནང་བ་འདི་ཐོག་ལ་ཡང་ཤོག་ཟེར་སྐད་ཆ་གོ་སྐབས་རག་པ་ཧ་ཅང་དགའ་པོ་བྱུང་། བྱས་ཙང་ད་ལྟ་གོང་དུ་ཞུས་པའི་སྡོམ་འདི་གཉིས་དང་ད་ལྟ་ད་གིན་ད་ལྟ་དེ་རིན་པོ་ཆེ་ཐུགས་རྒྱུས་ཡོད་པའི་བཀའ་སློབ་གནང་མཁན་གཞན་དག་གིས་འདི་གས་འདི་ད་ཆབ་སྲིད་དང་འཛིན་སྐྱོང་འདི་གས་འདི་ཚུར་བསྡུས་བྱས་ཚིག་གཅིག་ནང་ལ་ཞུས་པ་ཡིན་ན་ང་ལ་ཡང་ཚོར་བ་ག་རེ་ཡོང་གི་ཡོད་རེད་ཟེར་ན། རིན་པོ་ཆེ་འདིས། ཟམ་གདོང་རིན་པོ་ཆེ་འདི་བོད་པའི་སྤྱི་ཚོགས་ནང་གི་བསྒྱུར་བཅོས་སྙིང་སྟོབས་ཅན་གྱི་གསར་བརྗེ་བ་འདི་འདྲས་ཅིག་རིན་པོ་ཆེ་རེད། བྱས་ཙང་འདི་འདྲས་ཀྱི་སྐྱེས་བུ་འདི་ཨ་ནི་ངས་གོ་སྐབས་འདི་བརྒྱུད་བྱས་རིན་པོ་ཆེ་གི་འཁྲུངས་སྐར་ལ་ཡང་འཚམས་འདྲི་ཞུ་ཡ་དང་། ཨ་ནི་ལྷག་པར་དུ་ཨ་ནི་ད་རེས་གོ་སྐབས་བརྒྱུད་བྱས་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་ལ་ཡ་སྨོན་འདུན་ཞུ་ཡ་གལ་ཆེ་ཤོས་གཅིག་འདི་ཡིན། ད་ཡིན་ན་ཡང་རིན་པོ་ཆེ་གི་ཐུགས་གཤིས་འདི་ག་ལ་ཡ་འདུག་བལྟས་པ་ཡིན་ན་རིན་པོ་ཆེ་གི་སྐུ་ཚེ་འདི་ལ་ཡ་བསམ་རྒྱུ་གཅིག་ཡོད་པ་འདི་ད་ངས་ག་འདྲས་བྱས་བྱས་སྐྱབས་མགོན་རིན་པོ་ཆེ་དགོངས་གཞི་སྒྲུབ་ཐུབ་ཀྱི་རེད་ཟེར་ཡ་འདི་མཐོང་གི་ཡོད་རེད་ང་ཚོ་ལ་ཡ། དེ་ཡིན་དུས་ད་འདི་དགོངས་གཞི་འདི་རྒྱ་ཆེ་དྲགས། འདི་ངས་རྗེས་ཟིན་གྱི་མི་འདུག་འདི་དགོངས་གཞི་འདི་ཐུགས་ལ་ཡོད་པ་རེད་པ་ཅིག་ངས་སྒྲུབ་ཐུབ་ཀྱི་མི་འདུག་བསམ་པའི་ཐུགས་ཁྲལ་འདི་རིན་པོ་ཆེ་ལ་ཡ་ག་དུས་ཡིན་ན་ལས་ཐུགས་ཁྲལ་འདི་ཡོད་རེད་བསམ་གྱི་འདུག་ངས། དེ་འདྲའི་གི་ཐུགས་ལ་ཡ་ཐུགས་ཁྲལ་ཡོད་པའི་དབང་བྱས་ནས་ཨ་ནི་སྐབས་སྐབས་ལ་ཡ་སྐུ་ཁམས་མི་བདེ་བའི་གནས་ཚུལ་ཡང་ཡོང་གི་ཡོད་རེད་བསམ་གྱི་འདུག་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྐབས་རེ་རིན་པོ་ཆེ་གི་ཐུགས་ལ་ཡ་ད་ངས་དགོངས་གཞི་འདི་ནི་རྒྱ་ཆེ་དྲགས། དེའི་རྗེས་ཟིན་གྱི་མི་འདུག་ད་དེ་ལས་རྐུབ་བཀྱག་འདིའི་སྒང་ལ་ཡ་བསྡད་ནས་ཆོག་ཨ་ཡོད་བསམ་བསམ་གྱི་དགོངས་པ་འདི་འདྲ་ཡང་གཅིག་བྱས་ན་འཁོར་མ་སྲིད་འདི་འདྲ་མ་རེད། ད་གལ་སྲིད་འདི་འདྲས་འཁོར་གནང་གི་ཡོད་པ་ཡིན་ན། ད་ང་རའི་ཐོག་ནས་ཨ་ནི་ད་རེས་ཀྱི་གོ་སྐབས་འདི་བརྒྱུད་བྱས་འདི་འདྲས་ཀྱི་དགོངས་བཞེས་སྐབས་སྐབས་ལ་ཡང་འཁོར་གནང་གི་ཡོད་ན། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་དགུང་གྲངས་90ལ་ཕེབས་ཀྱི་ཡོད་རེད། ང་ཚོ་ད་ལྟའི་གནས་སྟངས་འདི་འདྲས་ཀྱི་སྐབས་ལ་ཡང་དགོངས་པ་རྒྱ་ཆེན་པོ་བཞེས། མི་མང་གི་རེ་འདུན་ལྟར་ཨ་ནི་རིན་པོ་ཆེ་གིས་འདི་འདྲས་དགོངས་པ་དོར་གནང་བྱས་མུ་མཐུད་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཕྱག་དཔུང་གཡས་པ་ལྟ་བུའི་ཨ་ནི་ཞབས་ཕྱི་ཞུ་རོགས་གནང་ཞེས་བྱས། འདི་འདྲས་ཅིག་ཞུས་པའི་ཐོག་ནས་མཇུག་བསྡོམས་ཞུ་གི་ཡིན། ཐུགས་རྗེ་ཆེ། ཐོག་མར་གུས་མོས་བོད་མིའི་སེམས་ནང་གི་རྟེན་ས། སྤྱི་ནོར་༸གོང་ས་ཡིད་བཞིན་ནོར་བུའི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་ཕུལ་ནས། དེ་རིང་གི་ཉིན་མོ་ཁྱད་པར་ཅན་འདི་སྲུང་བརྩི་ཞུ་མཁན་གནང་མཁན་གྱི་དབུ་མའི་ལམ་ས་གནས་དབུ་མའི་ལམ་གྱི་ཐུགས་འགན་བཞེས་མཁན་རྣམ་པ་ཡོངས་ལ་ཡང་ཐུགས་རྗེ་ཆེ་ཞེས་ཞུ་འདོད་བྱུང་། དེ་ནས་དེ་རིང་སྐྱབས་རྗེ་སློབ་དཔོན་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་འདི་ལ་ཆེད་དུ་ཕེབས་པའི་གུས་ཤིང་བཀུར་བར་འོས་པའི་སྐུ་མགྲོན་རྣམ་པ་ལྷན་རྒྱས་དབུས་པའི་ང་རང་ཚོའི་རྒྱ་ཆེའི་མི་མང་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡས་ཡིན། ད་དེ་རིང་གི་ཉིན་མོ་ཁྱད་པར་ཅན་འདི་ལ་ང་ལྟ་བུ་གང་ཡང་མ་ཤེས་མཁན་ཅིག་གིས་སྐྱབས་རྗེ་མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་སྐུའི་མཛད་པའི་སྐོར་ལ་ཞུ་ཐུབ་ཡག་གི་སྤོབས་པ་ག་གེ་ཞིག་མེད། མ་ཟད་པའི་ད་ལྟ་གོང་ལ་ཡང་བཀའ་སློབ་གནང་མཁན་རྣམ་པ་ཚོས་བཀའ་སློབ་གནང་བ་ལས་ལྷག་པ་ཅིག་སོ་སོའི་ངོས་ནས་ཞུ་ཐུབ་ཡག་གི་གདེང་ཚོད་དེ་བས་མེད། ཡིན་པའི་ནས་སོ་སོ་བོད་ནང་ལོགས་ནས་བོད་ནང་གི་ཆབ་སྲིད་བཙོན་པ་ཅིག་དང་། ལྷག་པར་དུ་བོད་རང་ནས་ཐད་ཀར་ཡོང་བསྡད་རྒྱུ་བྱིན་དུས། ངས་འཐབ་གྲོགས་མི་རེ་ངོ་རེ་དབུས་པའི་བོད་ནང་ལོགས་ཀྱི་བོད་མི་མི་རེ་ངོ་རེའི་ཚབ་མཚོན་ཐུབ་ཡག་ཅིག་ཕལ་ཆེར་ཁག་པོ་རེད། ཡིན་པའི་ནས། ལོ་མང་པོའི་དཀའ་སྡུག་མཉམ་མྱོང་གི་བརྒྱུད་རིམ་གྱི་ནང་ནས། ངའི་འཐབ་གྲོགས་ཚོས་དབུས་པའི་བོད་ནང་ལོགས་ཀྱི་རྒྱ་ཆེའི་མི་མང་མང་ཆེ་བའི་སེམས་ནང་གི་སེམས་གཏམ་ཁ་ཤས་ཅིག་ཏན་ཏན་ངས་ཞུ་ཐུབ་རེད་བསམ་གི། ང་ཚོ་བོད་ནང་ལོགས་ལ་བཞུགས་པའི་རྒྱ་ཆེའི་མི་མང་རྣམ་པ་ཚོའི་རེ་བ་དང་ཡིད་ཆེས་ཀྱི་སེམས་འདི། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དང་བཙན་བྱོལ་ལ་ཡོད་པའི་ང་ཚོའི་བོད་གཞུང་ལ་ལྟོས་ནས་འཚོ་བཞིན་པ་ཞིག་རེད། དེ་འདྲ་ཡིན་དུས་ཞབས་ཞུ་བ་མི་རེ་ངོ་རེའི་མཚན་མཁྱེན་གྱི་ཡོད་མེད་ལ་མ་ལྟོས་པའི། ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དང་བཙན་བྱོལ་གཞུང་ལ་ཡ་ལྷག་བསམ་རྣམ་པར་དག་པའི་སྒོ་ནས་ཞབས་ཕྱི་ཞུས་གནང་མཁན་རྣམ་པ་ཡོངས་རྫོགས་བོད་ནང་ལོགས་ལ་ཡོད་པའི་བོད་མི་ཚོའི་སེམས་ནང་གི་དཔའ་རྒོད་ཅིག་རེད། ལྷག་པར་དུ་སྐྱབས་རྗེ་སློབ་དཔོན་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་མཁྱེན་པའི་ཡོན་ཏན་གྱི་ཆ་ནས་གོང་ས་མཆོག་གི་ཞབས་འོག་ལ་འགྲན་ཟླ་བྲལ་བ་ཅིག་རེད། ཞབས་ཞུའི་དུས་ཡུན་གྱི་ཆ་ནས་རིང་ཤོས་རེད། ཞབས་ཞུའི་གནས་རིམ་གྱི་ཆ་ནས་དོ་ཟླ་བྲལ་བ་ཅིག་རེད། མཛད་པ་འཕྲིན་ལས་ཀྱི་ཆ་ནས་ཞུས་ན་སྐྱབས་མགོན་རིན་པོ་ཆེའི་ཞབས་འོག་ལ་ཡང་རིན་པོ་ཆེ་ལྟ་བུ་ལས་ལྷག་པ་ཅིག་ད་ལྟ་བར་དུ་བྱུང་ཡོད་མ་རེད། དེ་འདྲ་ཡིན་དུས་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་དེ་བོད་ནང་ལོགས་ལ་ཡོད་པའི་བོད་མི་ཚོའི་ཐུགས་སྨོན་རེད། གུས་མོའི་དྲན་གསལ་ལ་ཡ། སྤྱི་ལོ་1992ཀྱི་ལོ་ནས་རིན་པོ་ཆེ་མཆོག་གི་མཛད་པ་འཕྲིན་ལས་འདི་བོད་ནང་ལོགས་དར་སྤེལ་བྱུང་རྗེས། ཕྱིས་སུ་བོད་ནས་རྒྱལ་བ་རིན་པོ་ཆེ་ཞལ་མཇལ་ལ་ཕེབས་གནང་མཁན་གྱི་སྤུན་ཟླ་རྣམ་པ་ཚོས་རིན་པོ་ཆེ་ལ་ཡང་བོད་ནང་ལོགས་བོད་མིའི་སྐུ་ཚབ་ཞུས་ནས་ཆེད་དུ་བཅར་ནས་རིན་པོ་ཆེ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་རྒྱུའི་གསོལ་འདེབས་ཞུ་གནང་ཡ་དེ་འདྲ་གནང་གི་འདུག་བ། གུས་མོ་སོ་སོའི་ངོས་ནས་ཆ་བཞག་པ་ཡིན་ནའི་རིན་པོ་ཆེའི་སྐུ་མདུན་ལ་ཆེད་བཅར་ཞུས་ནས། ༸གོང་ས་རྒྱལ་བ་རིན་པོ་ཆེ་གི་ཞབས་ངོར་ཡ་ད་རིན་པོ་ཆེ་ལྟ་བུ་ཅིག་དགོས་ཡ་དེ་གལ་ཆེན་པོ་ཡོད་དུས། རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་རོགས་གནང་ཟེར་གསོལ་འདེབས་ཞུ་ཡ་གི་སྐལ་པ་བཟང་པོའི་གོ་སྐབས་དེ་འདྲ་ཅིག་བྱུང་སོང་། མ་ཟད་དེ་རིང་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་དེ་ལ་ཡ་ས་གནས་བོ་སི་ཊོན་ནས་དམིགས་སུ་བཅར་ཐུབ་པ་དེ་དགའ་པོ་ཞེ་དྲག་བྱུང་ལ། ལྷག་པར་དུ་ད་ང་ལྟ་བུ་ཅིག་གིས་རིན་པོ་ཆེ་གི་སྐུའི་མཛད་པ་ལ་ཡ་ཆེ་བསྟོད་ཞུ་ཡག་གི་གོ་སྐབས་བྱུང་བ་འདི་དངོས་གནས་བསོད་ནམས་ཆེན་པོ་ཡིན་བསམ་གྱི་ཡོད། བྱས་ཙང་མཐའ་དོན་དེ་ལ་ཡ་གུས་མོས་དེ་རིང་རིན་པོ་ཆེ་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་འདི་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་། རིན་པོ་ཆེ་སྐུ་ཚེ་ཡུན་ནས་ཡུན་དུ་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་མྱུར་དུ་འགྲུབ་པའི་བཀྲ་ཤིས་སྨོན་ལམ་ཞུ་འདོད་ཡོད། རྣམ་པ་ཚོ་ཡོངས་ཀྱིས་མཁྱེན་གསལ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་པ་དང་། རིན་པོ་ཆེ་གིས་རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ་པའི་ཐུགས་ཀྱི་ཐུགས་སྨོན་ཡོངས་རྫོགས་ང་རང་ཚོའི་བོད་མི་མི་རེ་ངོ་རེའི་བདེ་སྐྱིད་ཀྱི་རྩ་བ་རེད། ཚེ་འདི་ཙམ་མ་ཟད་ཚེ་ཕྱི་མ། ང་རང་ཚོའི་བདེ་སྐྱིད་ཀྱི་རྩ་བ་ཡིན་དུས་དེ་རིང་འདིར་ཕེབས་པའི་མི་མང་ཚོ་ཡིན་ནའི་རེད། དུས་དང་རྣམ་པ་ཀུན་ཏུ་༸གོང་ས་ཡིད་བཞིན་ནོར་བུ་མཆོག་དབུས་པའི་རིན་པོ་ཆེ་དང་སྐྱེས་ཆེན་གྱི་དམ་པ་ལྷག་བསམ་རྣམ་པར་དག་པ་རྣམས་ལ་ཡང་དད་གུས་གནང་མཁན་རྣམ་པ་ཚོར་བསོད་ནམས་ཆེན་པོ་རེད་བསམ་གྱི་ཡོད། དེ་རིང་དུས་ཚོད་ཀྱི་རྐྱེན་པས་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ། བོད་མི་ཡོངས་ཀྱི་མགོན་སྐྱབས་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་དེ་ད་རིང་དཔལ་ལྡན་བཀའ་བློན་ཁྲི་ཟུར་མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་84ལ་ཕེབས་པའི་འཁྲུངས་སྐར་སྲུང་བརྩི་གི་མཛད་སྒོ་ལ་ཕེབས་པའི་ཨ་ནི་དེ་སྐྱབས་གནས་ཀྱི་དགེ་འདུན་རྣམ་པ། ད་ག་ནང་བཞིན་སྐུ་མགྲོན་རྣམ་པ། ཨ་ནི་དེ་མཛད་སྒོ་གོ་སྒྲིག་ཞུ་མཁན་ས་གནས་ནིའུ་ཡོག་གི་དབུ་མའི་ལམ་ལས་འགུལ་ཁང་གི་རྒྱུན་ལས་དང་། ཨ་ནི་དེ་དང་བླངས་མི་མང་། ད་ག་ནང་བཞིན་དེ་མི་མང་རྣམ་པ་ལྷན་རྒྱས་ལ་ཡ་ངས་བྱང་ཨ་མེ་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་དང་ང་རང་སྒེར་གྱི་ངོས་ནས་ཨ་ནི་དེ་ད་རིང་གི་དམིགས་བསལ་ཉིན་མོ་དེ་ལ་ཡ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་ཡ་ཡིན། ད་རིང་ང་ཚོ་འཁྲུངས་སྐར་སྲུང་བརྩི་དང་བཀའ་དྲིན་རྗེས་དྲན་ཞུ་ཡུལ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ད་བཙན་བྱོལ་ལ་ཕེབས་ནས་ད་བར་ཨ་ནི་མཛད་པ་འཕྲིན་ལས་རྒྱ་ཆེན་པོ་ག་ཚོད་བསྐྱངས་ཡོད་མེད་ད་ལྟ་གོང་དུ་གསུང་བཤད་གནང་མཁན་ཚོས་གསུངས་ཟིན་པ་ཡིན་དུས་ངས་དུས་ཚོད་མང་པོ་ལེན་མ་དགོས་པའི་ཐོག་ནས་བསྐྱར་ཟློས་ཞུ་གི་མེད། ད་ངས་བཤད་ཡ་ལ་ཡ་ཨ་ནི་ད་རིང་དེ་འཁྲུངས་སྐར་སྲུང་བརྩི་ནིའུ་ཡོག་ཙམ་མ་ཟད། ཨ་ནི་ཅིག་རྒྱ་གར་རེད། ཡུ་རོབ་རེད། ཨོ་སི་ཁྲེ་ལི་ཡ་ས་གནས་ཁག་མང་པོ་ཅིག་ལ་ཡ་རྣམ་པ་འདྲ་མིན་གྱི་ཐོག་ནས་ཨ་ནི་སྲུང་བརྩི་ཞུ་གི་ཡོད་པ་དང་། ཨ་ནི་ཅིག་ད་དེའི་ཐོག་ནས་ག་རེ་མཚོན་གྱི་འདུག་ཞུས་པ་ཡིན་ན། ཨ་ནི་ཅིག་ཟམ་གདོང་རིན་པོ་ཆེ་མཆོག་ཨ་ནི་མཁས་དབང་དང་བླ་མ་ཡིན་པ་མ་ཟད། ཨ་ནི་ཅིག་གོང་དུ་གསུང་བཤད་གནང་མཁན་ཚོ་གིས་གསུངས་པ་ནང་བཞིན་ཅིག་བོད་བསྟན་སྲིད་ཀྱི་ཐོག་ལ་ཡ་བཀའ་དྲིན་ཧ་ཅང་ཆེན་པོ་ཡིན་པ་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དཔུང་གཡས་པ་ལྟ་བུ་ཡིན་པ་ཡིན་དུས། ཨ་ནི་དེ་ས་གནས་ཕྱོགས་མཐའ་མང་པོ་ཅིག་ལ་ཡ་བོད་མི་ཚོ་གིས་ད་གུས་བརྩི་དང་དགའ་མོས་ཆེན་པོའི་ཐོག་ནས་ཨ་ནི་དེ་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་ཞུ་གི་ཡོད་པ་དེ་ངས་ངོས་འཛིན་ཞུ་གི་ཡོད། དེ་ཡིན་དུས་དེ་ནིའུ་ཡོག་གི་ཨ་ནི་དེ་ས་གནས་ག་ས་དབུ་མའི་ལམ་གྱི་ལས་འགུལ་ཁང་གི་དེ་ཕྱག་ལས་གནང་མཁན་རེད། དེ་ག་ནང་བཞིན་དང་བླངས་མི་མང་ཚོ་གིས་ད་རིང་འདི་འདྲའི་གི་ད་ཅིག་འཁྲུངས་སྐར་སྲུང་བརྩི་ཞུ་བ་དེ་ལ་ཡ་ཞུ་བ་ཙམ་མ་ཟད་མི་མང་མང་པོ་ཅིག་མཉམ་ཞུགས་གནང་འདུག་འདི་ལ་ཡ་ངས་ཐུགས་རྗེ་ཆེ་ཅེས་ཞུ་འདོད་བྱུང་སོང་། ད་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་ཞུས་པ་ཆབས་ཅིག་རིན་པོ་ཆེ་གི་བཀའ་སློབ་གསུང་བཤད་འདི་གས་ལ་ཡང་ང་ཚོས་སློབ་སྦྱོང་བྱེད་བྱས། ཨ་ནི་ང་རང་ཚོ་གི་མི་ཚེ་ནང་ལ་ཡ་ལག་བསྟར་བྱེད་ཐུབ་པ་ཡིན་ན། ཨ་ནི་དངོས་གནས་རིན་པོ་ཆེ་ལ་ཡ་ད་ཅིག་འཁྲུངས་སྐར་སྲུང་བརྩི་ཞུ་བ་དང་བཀའ་དྲིན་རྗེས་དྲན་བྱས་པ་དེ་མཚོན་གྱི་ཡོད་རེད་ཅེས་བསམ་གྱི་འདུག་དེ་ག་ནང་བཞིན་ང་རང་ཚོ་བཤད་སྲོལ་ལ་ཡོད་པ་ནང་བཞིན་མ་འོངས་བོད་ཀྱི་སོན་རྩ་ལ་ནི་རེད། གཞོན་སྐྱེས་ཀྱི་མི་རབས་ཚོ་ལ་ང་རང་ཚོ་གི་བོད་ཀྱི་སྐད་ཡིག་རེད། ང་རང་ཚོ་གི་ལེགས་བྱང་རེད། ཡ་རབས་བཟང་སྤྱོད་ཀྱི་དེ་གོང་འཕེལ་བཏང་ཡ་དང་དེ་ག་ནང་བཞིན་སྔར་ལས་ལྷག་པ་ཤུགས་རྒྱག་ཡོད་ཡིན་ན། དེ་གི་དངོས་གནས་ཅིག་རྒྱལ་བ་དགྱེས་པའི་མཆོད་སྤྲིན་དང་རིན་པོ་ཆེ་གི་འཁྲུངས་སྐར་ལ་ཡ་ང་ཚོའི་ཕྱག་རྟགས་ཡག་ཤོས་ཅིག་དང་དངོས་གནས་ཅིག་བཀའ་དྲིན་རྗེས་དྲན་ད་ངོ་མ་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་འདྲའི་ཅིག་ཡང་ཞུ་འདོད་བྱུང་སོང་། ཨ་ནི་མཐའ་དོན། མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དགུང་ལོ་84ལ་ཕེབས་པའི་འཁྲུངས་སྐར་ལ་ཡང་ངས་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་སྦྲགས། ཨ་ནི་ད་ལྟ་དེ་ང་ཚོ་ཐོག་མ་གོང་ས་མཆོག་གིས་ལྗགས་རྩོམ་གནང་པའི་ད་ལྟ་དེ་རིན་པོ་ཆེའི་ཆེད་དུ་ཨ་ནི་དེ་ཞབས་བརྟན་གསོལ་འདེབས་དེ་ནང་ཡོད་པ་ནང་བཞིན་ཨ་ནི་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་། དེ་ག་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་ཅིག་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ལྷུན་གྲུབ་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།